ད་དེའི་རྗེས་ལ་དབང་ཐོབ་འདུག་ཡིན་ན་ཁྱེད་རང་ཁྲིད་ཞུ་མྱོང་ངས་ལབ་པ་རེད། ཁྲིད་ག་འདྲ་ཞིག་ཞུས་པ་ཡིན་ཟེར། དབང་གི་ཁྲིད། དེ་ཟེར་དུས་གོ་བ་ག་རེ་ལེན་གྱི་འདུག་དབང་ཞུས་པ་ཙམ་གྱིས་ཕན་གྱི་མི་འདུག་བ། དབང་གི་ཁྲིད་ཞུ་དགོས་ཀྱི་འདུག་བ། དོན་དག་དེ་འོ་དེ་རེད། ཐོས་བསམ་སྒོམ་གསུམ་བྱེད་པ་ཕྱི་ཡི་ཁྲིད། རིག་པ་རྡོ་རུས་སྤྲོད་པ་ནང་གི་ཁྲིད། ཉམས་རྟོགས་འདུ་འབྲལ་མེད་པ་དོན་གྱི་ཁྲིད། ཁྲིད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། ཁྲིད་དེ་གསུམ་ཞུ་བའི་ཉ་མ་འདྲ་ཡོད་དམ། དང་པོ་དེ་ཐོས་བསམ་སྒོམ་གསུམ་བྱེད་པ་རེད། དེ་ད་ཚང་མས་ཤེས་ཀྱི་རེད་བ། དང་པོ་དཔེ་ཆ་ལྟ་ཡག་དཔེ་ཆའི་དོན་ག་རེ་ཡིན་པ་དེ་ལ་ཡང་ནས་ཡང་དུ་ནི་ཡིད་ལ་བྱེད་པ་དེ་བསམ་པ་བྱེད། འོ་དེ་འདྲ་གི་ཐོས་བསམ་གཉིས་པོ་དེ་ད་ནི་སྒོམ་དུ་གསོལ་ཡོད། སྒོམ་ཟེར་དེ་ཉམས་སུ་ལེན་པ་ཟེར་གྱི་ཡོད་རེད། ད་ཐོས་བསམ་གྱི་དོན་དག་དེ་ག་རེ་ཡིན་ན་བླ་མ་གིས་ཕྱག་ཆེན་གསུངས་ན་འདྲ་རྫོགས་ཆེན་གསུངས་ན་འདྲ་ཕྱག་རྫོགས་གཉིས་པོ་དང་པོ་ཐོས་བསམ་བྱེད་དགོས་ཀྱི་འདུག་བ། དེ་ནི་ཐོས་བསམ་བྱས་པའི་དོན་དེ་རང་གི་སེམས་རྒྱུད་ལ་སྦྱར་དགོས་ཀྱི་འདུག་བ། རྟོགས་པ་མངོན་དུ་བྱེད་ཡ་ལ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་དེ་ལམ་རེད་བ། ཐོས་པ་དེ་ཡང་ལམ་རེད། བསམ་པ་དེ་ཡང་ལམ་རེད། སྒོམ་པ་དེ་ཡང་ལམ་རེད། ད་ཐོས་བསམ་སྒོམ་གསུམ་གྱི་ལམ་དེ་ལ་བརྟེན་ནས་ཐོབ་བྱ་མངོན་མཐོ་ཐོབ་དགོས་ཀྱི་ཡོད་རེད། རྟོགས་པ་མཐར་ཕྱིན་པ་དེ་ཐོས་བསམ་སྒོམ་གསུམ་གྱི་གྲུབ་འབྲས་རེད། དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་བྱེད་པ་ཕྱི་ཡི་ཁྲིད། ད་འོ་ན་ནང་གི་ཁྲིད་དེ་ག་རེ་ཟེར་ན་རིག་པ་རྡོ་རུས་སྤྲོད་པ། ད་ང་ཚོ་རྐྱེན་འདྲ་མི་འདྲ་སླེབས་ཡོང་དུས། རྐྱེན་འདྲ་མི་འདྲ་དེ་རེད། རྐྱེན་བཟང་པོ་རྐྱེན་ངན་པ། འོ་རང་ལ་ཡ་དགའ་ཞེན་གྱི་མི་མཐུན་པའི་ཕྱོགས་མང་པོ་ཡོང་གི་རེད། མཐུན་རྐྱེན་གྱི་གྲོགས་ཡང་སླེབས་ཀྱི་རེད། མདོར་ན་ཆོས་བྱེད་པའི་གི་མི་ཚེ་གི་བརྒྱུད་རིམ་གཅིག་གི་ནང་ལོགས་ལ་ཡ་ཆོས་བྱེད་པ་ཡིན་པ་གཅིག་ཡིན་ན་སྐྱིད་པོ་གཅིག་རྟག་པར་ཡོད་མ་རེད། དཀའ་ངལ་མང་པོ་གཅིག་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རེད་འདུག་ག་ཆོས་སྒྲུབ་པའི་སྐབས་སུ་ལུས་ལ་ན་ཚ་ཡོང་གི་རེད། ཆོས་སྒྲུབ་པའི་སྐབས་སུ་ལ་སེམས་ལ་སྡུག་བསྔལ་ཡོང་གི་རེད། ཆོས་སྒྲུབ་པའི་སྐབས་སུ་ལ་ཡ་མི་ཁ་ཡོང་གི་རེད། བྱུ་རུ་ཡོང་གི་རེད། ལྟས་ངན་ཡོང་གི་རེད། ད་ག་ནང་བཞིན་གྱི་ཅིག་སྐུར་འདེབས་བྱེད་མཁན་ཡོང་གི་རེད། མི་མཐུན་པའི་རྐྱེན་མང་པོ་ཅིག་ཡང་ཡོང་གི་རེད། འོ་དེ་ཚོ་གི་རྐྱེན་དབང་དུ་མ་འགྲོ་བ་བྱས་དེ་ཚོ་ཐམས་ཅད་གདམས་ངག་ལ་ཁྱེར་ཤེས་པ་དེ་རྡོ་རུས་སྤྲོད་པ་ཟེར་དེ་རེད། རྡོ་རུས་འཕྲོད་ཟེར་གྱི་རེད། དེ་ལ་རྡོ་རུས་སྤྲོད་པ། ད་ག་ནང་བཞིན་གྱི་བཟང་ཕྱོགས་ཀྱི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་ཡང་བསྟོད་པ་བྱེད་མཁན་ཡོང་གི་རེད། ད་ག་ནང་བཞིན་གྱི་ཅིག་གུས་པ་བྱེད་མཁན་ཡོང་གི་རེད། ཆེ་བསྟོད་བྱེད་མཁན་ཡོང་གི་རེད། འོ་སྙན་གྲགས་ག་ས་ག་ལ་ཁྱབ་པ་བྱེད་ཀྱི་རེད། རེད་འདུག་བ། འོ་དེ་འདྲ་བྱས་པ་སོང་ན་ཡང་དེ་ལ་དགའ་བ་སྒོམ་ནས་ཅིག་ཡིན་མདོག་མདོག་བྱས་ནས་སེམས་ལ་སྤོབས་པ་འདྲ་བོ་སླེབས་པ་ཡིན་ན་དེ་རིག་པ་རྡོ་རུས་མ་འཕྲོད་པ་རེད། རྐྱེན་གྱི་དབང་དུ་སོང་བ། མདོར་ན། ཆོས་བྱེད་པ་ཅིག་གི་གང་ཟག་ངོས་ནས་ཆོས་རྣམ་དག་བྱེད་མཁན་ཟེར་གྱི་ཡོད་ད། ཆོས་རྣམ་དག་བྱེད་མཁན་གང་ཟག་ཅིག་གི་ངོ་ལ་གང་ཟག་དེ་ལ། རྐྱེན་བཟང་པོ་ངན་པ་ག་རེ་བྱུང་པ་ཡིན་ན་ཡང་རྐྱེན་དེ་དག་གི་རྐྱེན་དབང་དུ་མ་སོང་ནས། རང་ཉིད་ཆོས་སྒྲུབ་མཁན་ཅིག་གིས་རྐྱེན་དེ་དག་ཐམས་ཅད་དེ་ཉམས་ལེན་གྱི་གྲོགས་སུ་ཚུར་ཁྱེར་ཤེས་ན། རྐྱེན་རེ་རེ་གི་སྟེང་ནས་ཉམས་རྟོགས་གོང་འཕེལ་དུ་འགྲོ་ཐུབ་ཡ། རྐྱེན་རེ་རེ་གི་སྟེང་ནས་ཉམས་རྟོགས་ངོ་འཕྲོད་ཡ། འོ་དེ་ཉམས་རྟོགས་སྔར་མ་ཡོད་པ་དེ་ཁོ་སྲ་བརྟན་དུ་འགྲོ་ཡ། སྲ་བརྟན་དུ་སོང་བ་དེ་མཐར་ཕྱིན་པ་འགྲོ་ཡ། འོ་དེ་འདྲ་གི་ཅིག་གི་རྐྱེན་བཟང་པོ་བྱེད་མཁན་ཅིག་བྱུང་པ་ཡིན་ན། དེ་ལ་རིག་པ་རྡོ་རུས་སྤྲོད་པ། ད་རྐྱེན་ལ་གདོང་ལེན་བྱེད་པ་དེ་རེད། མི་ལ་རས་པ་གིས་གནས་གཡའ་རི་གངས་རི་རྫ་རི་ཐམས་ཅད་ལ་བཞུགས། བཞེས་ཡ་དེ་ཟ་དུག་གི་ཁུ་བ་བཞེས་རེད་བ། རས་རས་རྐྱང་ཅིག་མཆོད། དགུན་ཁ་ཡང་དེ་ག་རེད་ད། དགུན་ཁ་ཡང་ཁོང་ལ་བྱ་སྤུ་ལ་སོགས་པ་ཡོད་མ་རེད། རེད་བ། དགུན་ཁ་དེ་རེད། པགས་པ་ཡོད་མ་རེད། གང་ཡོད་མ་རེད། རས་དེ་ག་རང་རེད། དེ་ནས་སྐུ་མདོག་ནི་སྔོན་པོ་རེད། མདོག་སྔོན་པོ་ཅིག་ལ་འགྱུར་བ་མེད་གསུངས་འདུག་བ། སྔོན་པོ་རང་རེད། བལ་ཤུག་ཅིག་ཡོད་རེད། གཞན་གང་ཡང་ཡོད་མ་རེད་བ། དེ་ག་རེ་ཟེར་ན་མི་ལ་རས་པ་མ་འཇོན་མ་རེད། དེང་སང་ཡིན་ན་མ་འཇོན་ཟེར་གྱི་རེད་བ། ཁོ་མ་འཇོན་རེད་ཤག་ཚོང་ཁ་ཐབས་མེད་མཁན་གྱི་བླ་མ་ཅིག་རེད་ཤག་ཟེར་གྱི་རེད་བ། འོ་དེ་མ་རེད། མ་འཇོན་མ་རེད། འཇོན་གྱི་ཡོད་རེད། ཡིན་ན་དེའི་འཇོན་ཐང་དེ་སྐྱོན་ཡིན་པ་ཤེས་ཡོང་དུས་བློས་བཏང་པ་རེད། འོ་ཐུགས་ཟེར་ནས། ཆོས་སྒྲུབ་པ་ལ་སྙིང་རུས་བྱེད་པ་དེ་འཇོན་ཐང་ཡག་ཤོས་ཡིན་པ་བྱས་ནས་དང་དུ་བླངས་པ་རེད། ཚོང་རྒྱག་ཡ། མི་མགོ་སྐོར་ཡ། རྫུན་བཤད་ཡ། ཁྲམ་བཤད་ཡ། འོ་དེ་ཚོ་འདྲ་དེ། དེའི་འཇོན་ཐང་དེ་ཕྱིན་ཅི་ལོག་པའི་འཇོན་ཐང་ཡིན། དེ་ཡིས་འདི་ལ་གནོད་ཕྱི་མ་ལ་གནོད་པ་ཡིན་པ་མཁྱེན་ཡོང་དུས་བློས་བཏང་པ་རེད། འོ་དེ་མཁྱེན་དགོས་འདུག་བ། འོ་དེ་འདྲ་ཡིན་དུས་རིག་པ་རྡོ་རུས་སྤྲོད་ཟེར་མི་ལ་རས་པ་གནས་གཡའ་རི་གངས་རི་རྫ་རི་རྣམས་སུ་བཞུགས། རྐྱེན་བཟང་ངན་མང་པོ་བྱུང་ཡོད་རེད། ལྷ་གིས་ཕན་བཏགས་ཡོད་རེད། འདྲེ་གིས་གནོད་པ་བྱས་ཡོད་རེད། མི་གིས་གདུག་རྩུབ་བྱས་ཡོད་རེད། ཡིན་ན་ཡང་ལྷ་འདྲེ་མི་གསུམ་ཚང་མ་གིས་ཕན་གནོད་ག་རེ་བྱས་པ་ཡིན་ན་ཡང་ཕན་གནོད་ག་རེ་བྱས་པ་དེ་ཐམས་ཅད་དེ་ཉམས་ལེན་ལ་ཚུར་ཁྱེར་ནས། སྟན་ཐོག་ཅིག་ལ་སྤང་ལ་བེ་ཕུར་བཏབ་པ་ནང་བཞིན་གྱི་ཉམས་ལེན་གནང་ཡོང་དུས་རྟོགས་པ་མཐར་ཕྱིན་ནས་རྗེ་མི་ལ་རས་པ་ཟེར་ཡ་དེ་མཚན་ཐོས་པ་ཙམ་གྱིས་ཐར་པའི་ས་བོན་བཞག་ཐུབ་པ་དེ་ཁོང་གིས་དེ་འདྲ་ཟེར་གནང་བ་རེད་བ། རེད་བ། འོ་དེ་དེ་རིག་པ་རྡོ་རུས་སྤྲོད་ཟེར་དེ་རེད་ད། ཚིག་དེ་གི་དོན་དག་དེ། རྡོ་རུས་སྤྲོད་ཟེར་ཡ་དེ། རྡོ་ལ་རུས་པ་སྤྲོད་ཟེར་བ་རེད་ད། རུས་པ་འདི་ང་ཚོ་རུས་པ་ལ་ཡ་རྡོ་དེ་གཞུས་ན་ག་རེ་ཡོང་ས་རེད། རེད་བ། ན་གི་འདུག་བ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད་ད། ཅིག་ཚོར་བ་སྤྲད་མཁན་ཅིག་དགོས་ཀྱི་ཡོད་རེད། ཐུན་བཞིའི་ནང་ལ་ཡ་སྙིང་ལ་རུས་པ་དུམ་བུ་རེ་ཡོད་པ་བྱིན་གྱིས་རློབས་ཤིག་ཟེར། སྙིང་ལ་རུས་པ་དེ་སྐྱེ་གི་མ་རེད་བ། སྙིང་ལ་རུས་པ་ཡོད་ན་དེ་སྨན་ཁང་ནང་འགྲོ་རེད། རེད་བ། འོ་སྙིང་ལ་རུས་པ་ཟེར་དེ་རེད། བརྩོན་འགྲུས་རེད་བ། སྙིང་རུས། ད་རྡོ་རུས་སྤྲོད་དགོས་རེད། རྐང་པ་རྡོ་ལ་ཐུག་པ་ནང་བཞིན་བྱས་ནས་ན་ཚ་བཟོད་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ད་ཚོར་བ་རྣོན་པོ་ཅིག་ཉམས་ལེན་གྱི་སྐབས་སུ། ཅིག་དངོས་གནས་དྲང་གནས་ཀྱི་ཚོར་བ་རྣོན་པོ་ཅིག་ངས་ཉམས་ལེན་བྱས་ཡོད་བསམ་པ་ཅིག་ རྐྱེན་ཐམས་ཅད་ངེད་ལ་གདོང་ལེན་བྱས་ཡོད་བསམ་པ་ཞིག་དགོས་ཀྱི་རེད་བ། དེ་མ་གཏོགས་སྐྱིད་པོ་ལྷོད་པོ་བྱས་ནས་བསྡད། ཁ་བཏང་མཁན་མེད། གནོད་པ་བྱེད་མཁན་མེད་ན་ཐམས་ཅད་ཀྱིས་གྲོགས་བྱས་བསྡད་པ་ཡིན་ན་ཆོས་ཉམས་ལེན་ཡོང་གི་མ་རེད། ད་དེ་ཚོ་བཤད་ན་བཤད་ཚར་ཡ་མེད་པའི་སྐད་ཆ་རེད། རེད་བ། ཡིན་ན་ཡང་ད་དེ་ཚོ་ང་ཚོས་མཁྱེན་མཁྱེན་དགོས་ཀྱི་འདུག་བ། ཆོས་སྒྲུབ་ཡ་ལ་སྙིང་རུས་བྱེད་དགོས་ཀྱི་འདུག་བ། འོ་འདུག་ཟེར་རེད་ད། རིག་པ་རྡོ་རུས་སྤྲོད་པ་ནམ་མཁའི་རེད། ཉམས་རྟོགས་འདུ་འབྲལ་མེད་པ་དོན་གྱི་ཁྲིད་ཟེར་ད། དོན་གྱི་ཁྲིད་དེ་དེ་རེད། ཉིན་མོ་མཚན་མོ་ཟེར་མེད་པ་རྫོགས་ཆེན་སྐབས་སུ་ལ་ཡ། དེ་ནི་རིག་པ་ལུ་གུ་རྒྱུད་ལ་བརྟེན་པ་ཟེར་དེ་དེ་རེད། རིག་པ་ལུ་གུ་རྒྱུད། ལུ་གུ་རྒྱུད་ཟེར་ཡ་དེ་ག་རེད། ལུག་ཐམས་ཅད་དེ་ཐག་པ་སྦྲེལ་ནས་འདུག་ཟེར་གྱི་རྒྱུད་བཞག་གི་འདུག་བ། དེ་ཡིན་ཟེར་བ། ལུ་གུ་རྒྱུད་ཟེར་ཡ་དེ། འོ་དེ་རེད། འབྲོག་པ་ཐམས་ཅད་དེ་འདྲ་ཞིག་འདུག་བ། དེ་ནས་ཡང་ང་ཚོ་ལྕགས་རི་ལ་གོ་ཆོད་པ་རེད་བ། འདུག་ཟེར་ནས་བར་མ་ཆད་པ་ཞིག་ལ་ལུ་གུ་རྒྱུད་ཟེར་གྱི་ཡོད་རེད། འོ་དེ་འདྲ་གི་ད་རིག་པ་ལུ་གུ་རྒྱུད་ཟེར་དུས་ཉིན་མཚན་མེད་པ་རྐྱེན་བྱུང་ན་འདྲ་མ་བྱུང་ན་འདྲ་ནང་གི་ཉམས་ལེན་དེ། རེད་བ། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཁོ་ན་ལ་བརྩོན་ཡོང་དུས་མཉམ་བཞག་མ་གཏོགས་རྗེས་ཐོབ་རྩ་ནས་མེད་པའི་སྐད་ཆ་རེད་འདུག་བ། དོན་དག་འདི། མཉམ་བཞག་མ་གཏོགས་རྗེས་ཐོབ་རྩ་ནས་མེད་པ། ཐ་མལ་པའི་སྤྱོད་ལམ་ཟེར་དེ་བྱུང་མ་མྱོང་བ་རེད། རྣལ་འབྱོར་པ་ལ། ཐ་མལ་པའི་སྤྱོད་ལམ་ལ་ནམ་ཡང་ཤོར་མ་མྱོང་བ། ཐ་མལ་པའི་སྤྱོད་ལམ་དེ་ཚོ་ཡང་ཉམས་ལེན་གྱི་ནང་དུ་འགྲོ་ཐུབ་པ་བྱུང་ན་སེམས་ཉིད་རང་ངོ་སྤྲོད་པ་ཟེར་དེ་རེད། ཐ་མལ་པའི་སྤྱོད་ལམ་མེད་པ། ལུས་ཀྱི་འགུལ་སྐྱོད་ཡང་ཉམས་ལེན། ངག་གི་སྨྲ་བརྗོད་ཐམས་ཅད་ཉམས་ལེན་གྱི་ནང་དུ། སེམས་ཀྱི་དྲན་རྟོག་ཐམས་ཅད་ཀྱང་ཉམས་ལེན་གྱི་ནང་ལ་བྱས་ཡོང་དུས་དེ་འདྲའི་གི་རྣལ་འབྱོར་པ་དེ་ལ་ཐ་མལ་པའི་སྤྱོད་ལམ་རྩ་བ་ནས་མེད་པ་རེད། དཔེར་ན་གསེར་གྱི་གླིང་ལ་སོང་ན་གསེར་གླིང་ལ་སོང་ན་ས་རྡོ་ཕར་ཕར་བཙལ་ན་ཡང་རྙེད་ཀྱི་མ་རེད་བ། གསེར་གྱི་གླིང་ལ། གསེར་གླིང་དེ་གསེར་ས་རྡོ་ཕར་ཕར་བཙལ་ན་ཡང་རྙེད་ཀྱི་མེད་པ་ལྟར་དུ་ཐམས་ཅད་ཆོས་ཉིད་ཀྱི་རོལ་པ་ལ་འབྱམས་ཡོང་དུས། ཐ་མལ་པའི་གི་སྤྱོད་ལམ་གཅིག་ཀྱང་མེད་པ་རེད། དེ་མེད་ཡོང་དུས་ད་ལྟ་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར་ཡ་དེ་ད་ཐ་ཚིག་རེད་བ། དེ་འོ་དགོངས་པ་མ་རྫོགས་གོང་ལ་གསུངས་པ་རེད་བ། འོ་དེ་ཡིན་དུས་ད་དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཏུ་འདྲེས་ཡོང་དུས་གསོན་པོའི་སྐབས་སུ་ལ་ཡང་དེ་ནང་འགྲོ་དགོས་ཀྱི་ཡོད་རེད། ལུས་སེམས་བྲལ་ཡོང་པའི་སྐབས་སུ་ལ་ཡང་དེ་ནང་ལ་འགྲོ་ཡོང་བ་རེད། དེ་ནང་འགྲོ་ན་ཨ་ནི་ཡར་གྱི་ཟང་ཐལ་ཟེར་ཡ་དེ་རེད། ཡར་གྱི་ཟང་ཐལ་ཟེར་བའི་སྐབས་སུ་ལ། ལྷ་མི་ལ་འགྲོ་མ་དགོས་པ་བྱས་ཤ་རྒྱགས་ཡར་རྒྱུག་འགྲོ་མཁན་དེ་ཡར་གྱི་ཟང་ཐལ་རེད་འདུག་བ། དེ་བཞིན་ང་ཚོ་དལ་རྟེན་རིམ་བརྒྱུད་ཀྱི་ཐོག་ནས་ཐམས་ཅད་མཁྱེན་པ་ཟེར་གྱི་འདུག་དེ་ད་ལྟ་ཉོབ་ཏོ་རེད་བ། ག་ལེ་འགྲོ་དགོས་ཀྱི་འདུག་བ། དེ་མེད་པ་བྱས། དེ་མེད་པ་བྱས། ཐད་ཀར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་སྨོན་འདུན་ཞུ་ཟེར་ན་ཕར་ཚུར་སྦྱིན་བདག་དེ་ཨ་ཅིག་སེམས་པ་དགའ་པོ་རེ་བྱུང་ས་མ་རེད་པས། རེད་འདུག་བ། དེ་མིན་ན་དལ་རྟེན་རིམ་བརྒྱུད་ཟེར་བ་ཨ་འོ་ད་དེ་འདྲ་ཉོབ་པ་ལ་དལ་རྟེན་དེ་སྔོན་མ་ཡང་ཐོབ་སོང་ད་ལྟ་ཡང་ཐོབ་བཞིན་པ་ཡིན་བསམ་གྱི་རེད་བ། ད་ད་རུང་ཡང་དལ་རྟེན་ཐོབ་ན་རྙོག་དྲ་ཚ་པོ་རེད་ཤག་བསམ་གྱི་རེད། དེ་མེད་པ་བྱས། སྦྱིན་པའི་བདག་པོ་དེ་ཐད་ཀར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་སྨོན་འདུན་གནང་བར་ཞུ་ཟེར་ན་འོ་ད་དགོས་ཡ་དེ་རེད་ཟེར་རོ། འོ་འདི་རེད། ཁོང་མིང་གོ་ཡོང་དུས་ཅིག་བདེ་པོ་ར་ཞིག་འདུག་བ། དེའི་ནང་བཞིན་རེད། ད་ཉམས་རྟོགས་འདུ་འབྲལ་མེད་པ་དོན་གྱི་ཁྲིད་ཟེར། ཁྲིད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། ཁྲིད་དེ་གསུམ་ཞུ་བའི་ཉམས་མ་འདྲ་ཡོད་དང་། ད་ཉམས་རྟོགས་འདུ་འབྲལ་མེད་པ་དེ་ང་ཚོ་གཙོ་བོ་དེ་སླེབས་དགོས་རེད། ཕྱག་རྒྱ་ཆེན་པོ་རྟོགས་པ་ལ། ད་ལྟ་ཏེ་ལོ་པ་གིས་གསུངས་འདུག་བ། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདི་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར་ཟེར། ད་ནཱ་རོ་པ་ལ་གདམས་ངག་ཐ་མ་དེ་དེ་རེད་བ། ཀྱེ་ཧོ་ཟེར་ངོ་མཚར་ཆེན་པོ་བརྡ་རེད་བ། ཀྱེ་ཧོ། འདི་ནི་རང་རིག་ཡེ་ཤེས་ཏེ་ཟེར་དུས་ཐ་མལ་གྱི་ཤེས་པ་འདི་ནི་གསུངས་པ་རེད། འདི་ནི་ཟེར་ཡ་དེ་ངོས་འཛིན་བྱེད་ས་དེ་ཐ་མལ་གྱི་ཤེས་པ་འདི། ཕྱག་རྒྱ་ཆེན་པོའི་སྐབས་སུ་ཐ་མལ་གྱི་ཤེས་པ་དེ་རང་གཙོ་བོ་སྟོན་གྱི་ཡོད་རེད་བ། ཀྱེ་ཧོ། འདི་ནི་ཟེར་ཐ་མལ་གྱི་ཤེས་པ་འདི་ནི། རང་རིག་ཡེ་ཤེས་ཏེ། རང་རིག་ཡེ་ཤེས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐ་མལ་གྱི་ཤེས་པ་འདི་ཡི་ངོ་ལ་འཁྲུལ་སྣང་རྩ་བ་ཉིད་ནས་མེད་པ་རེད། དག་པའི་ཡེ་ཤེས་ཡོན་ཏན་ཁོ་ན་རེད་མ་གཏོགས་མ་དག་པའི་གི་འཁྲུལ་སྣང་དང་མ་དག་པ་གི་ཆོས་གཅིག་ཀྱང་མེད་པ་ཡིན་དུས་རང་རིག་ཡེ་ཤེས། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། འོ་ན་དེ་ལྟ་བུའི་རང་རིག་ཡེ་ཤེས་དེ། མཚན་ཉིད་ཡོན་ཏན་བཞུགས་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ནས་འགྲེལ་བཤད་རྒྱབ་དགོས་ན། ངག་གི་ལམ་འདས། ངག་གིས་བརྗོད་ཐུབ་ཀྱི་མ་རེད། ངག་གི་ལམ་ལས་འདས་པ་རེད། ངག་གི་ལམ་འདས། ཡིད་ཀྱི་སྤྱོད་ཡུལ་མིན། གཉིས་འཛིན་གྱི་བློ་གི་དྲ་བ་རྣམས་ལ་རྟོགས་ཐུབ་ཀྱི་མ་རེད་གསུངས་པ་རེད། རྒྱུད་བླ་མ་ནང་ལ་གསུངས་པ་དེ་རེད་པ། ངག་ཡུལ་མིན་ཕྱིར་དོན་དམ་གཅིག་ཏུ་ཕྱིར། རྟོག་གནས་མིན་ཕྱིར་དཔེ་ལས་འདས་པའི་ཕྱིར། བླ་ན་མེད་ཕྱིར་སྲིད་ཞིའི་མ་བསྡུས་ཕྱིར། རྒྱ་ཡུལ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཟེར་ཡ་རེད། རྒྱུད་བླ་མ་ནང་གསུངས་པ་དེ་དང་འདི་གཅིག་པ་རེད། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར། ད་ཕྱག་རྒྱ་ཆེན་པོའི་གི་མན་ངག་དེ་ཚོ་འདྲ་བསྟན་ཤོག་ཟེར་བསྟན་ཡ་མེད་གསུངས་པ་རེད། བརྡ་ཡ་ཐ་སྙད་ཚིག་གང་ཡང་མེད་པ་རེད། ཚིག་ལམ་ཆད་པ་རེད་བ། ཚིག་ལམ་བྱེད་པ་རྟོག་མེད་ཤིང་རྟའི་སྲོལ་ཟེར། དུས་གསུམ་རྒྱལ་བའི་ཐུགས་ཀྱི་ཉིང་ཁུ་ཡིན་ཟེར་ཆོས་ལུང་ཆེན་པོའི་རྒྱུད་ནང་འདུག་བ། ཚིག་ལམ་བྱེད་པ་ཚིག་གི་ལམ་བྱེད་པ། ཐ་སྙད་དང་བྲལ་བ་ཚིག་དང་བྲལ་བ་རེད། དེ་ཡིན་དུས་ད་ཏེ་ལོ་ང་ལ་བསྟེན་ཡ་མེད་གསུང་བ་རེད། བསྟེན་དགོས་ན་ཡང་བསྟེན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཚིག་གིས་འདང་གི་ཡོད་མ་རེད། རྗོད་བྱེད་ཀྱིས་མཚོན་ཐུབ་ཀྱི་ཡོད་མ་རེད། བརྗོད་བྱ་དོན་གྱིས་དཔོག་ཐུབ་ཀྱི་ཡོད་མ་རེད། འོ་ན་ག་འདྲ་ཞིག་ཤེས་ཐུབ་ཀྱི་རེད་ཟེར་ན་ཉམས་སུ་བླངས་ན་ཤེས་ཀྱི་རེད། མ་བཅོས་པར་མཉམ་པར་བཞག་རྟོག་པ་གང་ཤར་ལ་བཅས་བཅོས་མ་བྱེད། རང་སོར་བཞག་རང་སོར་གློད། ཆོས་ཉིད་མཉམ་པ་ཆེན་པོའི་ངང་དུ་ཉིན་མཚན་དུས་དྲུག་ལ་ཡང་དེའི་ངང་དུ་ཡོད་ཡོད་པ་རེད། མིག་གཅིག་ང་སྒོམ་གྱི་ཡོད་ཟེར་ནས་ཆེད་དུ་སྒོམ་མ་དགོས་པ། གང་སྣང་གང་ཤར་གང་རིག་ཐམས་ཅད་དེ་འདུ་འཛི་མེད་པ་གི་ཐོག་ནས་མཉམ་པ་ཉིད་ཀྱི་ངང་ལ་བཞག་ཐུབ་ན། རྫོགས་པ་ཆེན་པོའི་སྐབས་སུ་དེ་ལ་ལ་བཟླ་བ། ད་ཕྱག་ཆེན་སྐབས་སུ་དེ་ཚིག་སླེབས་སླེབས་ཀྱི་ཡོད་རེད། ལ་བཟླ་བ་ཟེར་གྱི་དེ་ལ། ལ་བ་འོ་ས་ལ་བཏགས་ལྡ་ཟེར་གྱི་འདུག་བ། ལ་བཟླ་བ། ང་ཚོ་སྒོམ་ཆ་ཚང་ལ་ལ་བཟླ་བ་ཟེར་ཐ་སྙད་བཏགས་ཡ་མེད་རེད་ད། རེད་འདུག་བ། དེ་ཡང་དམིགས་བསལ་གྱི་མན་ངག་གི་ལུགས་ཀྱི་ཚིག་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད། ལ་བཟླ་བ། རང་རིག་ངག་གི་ལ་ཡིད་ཀྱིས་བཅོས་མེད། ཏེ་ལོ་ང་ལ་ཅི་ཡང་བསྟེན་དུ་མེད། ད་ཆོས་ལ་བརྟེན་མེད་ན་དེ་ག་འདྲ་ཞིག་གྲོལ་དགོས་རེད་ཟེར་ན། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར། རང་གིས་རང་ཉིད་མཐོང་ན། རང་གིས་རང་ཉིད་ཟེར་དུས་ག་རེ། སོ་སོ་རང་རིག་པའི་ཡེ་ཤེས་དེ་གོ་གི་ཡོད་རེད། རྒྱུ་རྐྱེན་ཐ་སྙད་ཚིག་རིས་མིང་རྗོད་བྱེད་བརྡ་ཐབས་གང་གིས་ཀྱང་མཚོན་མི་ཐུབ་པ། རེད་འདུག་བ། མཉམ་པར་བཞག་མ་བཅོས་པར་མཉམ་པར་བཞག་ན་དེ་ཁོ་ན་ཉིད་ཀྱི་ངང་དུ་བལྟས་ན་མཐོང་ཐུབ་པ། མཐོང་བ་ཙམ་ཞིག་གིས་སྐད་ཅིག་དེ་ཉིད་དུ་གྲོལ་ཐུབ་པ། མཐོང་གྲོལ་དུས་མཉམ་ཟེར་ཡ་དེ་ལ། མ་གཏོགས་དང་པོ་མཐོང་། དེ་ནི་གཞི་ནས་གྲོལ་སོང་ན་དེ་འདྲ་ཡོད་མ་རེད། མཐོང་གྲོལ་དུས་མཉམ་ཟེར། མཐོང་བ་ཙམ་ཞིག་གིས་གྲོལ་བ། མཐོང་བའི་གི་སྐད་ཅིག་དེ་ཉིད་ལ་གྲོལ་དགོས་པ་རེད། དེ་ལ་བརྟེན་ནས་འཇམ་དཔལ་མཚན་བརྗོད་ནང་ལ་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཡ་དེ་དེ་རེད་བ། རྟོགས་གྲོལ་དུས་མཉམ། མཐོང་གྲོལ་དུས་མཉམ་དེ་ལ་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ནས་འཇམ་དཔལ་མཚན་བརྗོད་ཀྱི་དོན་དག་དེ་དེ་ལ་གོ་གི་ཡོད་རེད། འོ་དེ་འདྲ་ཡིན་དུས། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར། མཐོང་གི་རེད་པས་ཟེར་ན་མཐོང་གི་རེད། ད་མཐོང་པའི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་རེད་བ། ཉམས་ལེན་བྱེད་ཀྱི་ཡོད་རེད། འོ་ཐུགས་སུ་ཆེ། ད་དེ་ཉམས་རྟོགས་འདུ་འབྲལ་མེད་པ་ཟེར་ཡ་དེ་དེ་རེད།